ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་འདྲ་ང་དེ་རིང་ལས་ཀ་འགྲོ་དགོས་བསམ་སོང་ད་ར། གཟའ་ཕུར་བུ་ཡ། དང་པོ་གཟའ་ལྷག་པ་ར་ཡ། དང་པོ་ད་སྤུ་གུ་ལེན་ག་འགྲོ་སློབ་གྲྭ་ལ་ཡ། གུང་སེང་ལེན་ག་འགྲོ་དེ་འདྲ་བྱས། ད་དགོངས་པ་མ་ཞུ་ཀ་མེད་འགྲོ་ར། ད་དེ་རིང་ད་ལས་ཀ་འགྲོ་ཐུབ་པ་བྱེད་དགོས་བསམ་སོང་། གང་ཅང་ང་གུང་སེང་ཞེ་དྲག་ལྷག་མེད་ཨ་ཡ། ཨ་ནི་ཧོབ་སྟེ་ལ་ད་ངའི་བུ་མོ་ཁ་སང་ནས་སློབ་གྲྭ་ནས་ཚུར་ཡོང་དུས་ནས་ཡ། སྙིང་རྗེ། མོ་ཊ་ནང་ཉོབ་ཏོ་འདྲ་ཞིག་འདུག་ར་ཡ། ཉོབ་ཏོ་འདྲ་ཞིག་འདུག་ཨ་ནི་འདི་སྒང་ལ་ཁ་ལག་ཡང་ཡག་པོ་ཅིག་ཟ་མ་སོང་ད་ར་ཡ། ཨ་ནི་སྐྱུགས་སོང་། མོ་ཊ་ནང་ད་ཤི་མ་ཤི་སྐྱུགས་སོང་ར། དངོས་གནས་འདི་འདྲ་མོ་ཊ་ནང་ཞེ་དྲག་སྐྱུག་མེད་ད་མོ་ཡ། ང་ཏིས་ཏིས་མང་ང་ཞི་མི་ལངས་ཀྱི་ཡ། མོ་ཞེ་དྲག་ལངས་ཀྱི་ཡོད་མ་རེད། དང་པོ་ད་ཞི་མི་ལངས་སྐྱུག་འདྲ་བྱས་ཟེར། ཨ་ནི་དེ་ནང་སླེབས་ར་ཏིས་ཉོབ་ཏོ་འདྲ་ཆགས། གྲོད་ཁོག་འདྲ་ཏིས་མང་པོ་འདྲ་བཤལ་འདུག་ར་ཡ། གྲོད་ཁོག་འདྲ་བཤལ། ཨ་ནི་མཚན་ལ་ཡ་གྲོད་ཁོག་འདྲ་བཤལ་ཟེར་ར། བཤལ་ར། ཨེ་བསྡད་ཅག་ཆུ་ཚོད་འདིར་བཞག་ཆུ་ཚོད་4་པ་འདྲ་རེད་ཤག་ར། ཞོགས་པ་ཆུ་ཚོད་4་པ་ཟེར་ལ་གྲོད་ཁོག་བཤལ་ནས་ཨེ་བསྡད་ཅག་ཡ། སང་ཅི་ནང་ལ་ཡ། ཨ་ནི་སློབ་གྲྭ་སླེབས་དུས་ནས་ཁོ་རང་གྲོད་ཁོག་དེ་བཤལ་ཟེར་ར། ཨེ་བསྡད་ཟེར་ར་ཡ། ད་བར་པ་བཤལ་བཤལ་ཡིན་དེ་ད་སང་ཆུང་ཡང་སེམས་སུ་འགྲོ་མི་གཅིག་འགྲོ་སྐྱོ་དེ་དཔེ་མང་པོ་བཤལ་ཡ་ཅག་ཡ། ཨ་འདྲ་ཆགས་ཟེར། ཨ་ནི་དགོང་དག་ཡང་ཁ་ལག་ཟ་རྒྱུ་དེ་སྐྱུགས་སོང་། ཁ་ལག་མང་པོ་དེ་ཟ་ཡོད་མ་རེད་ཡ་མོ། ཁ་ལག་ལབ་ན་ཁ་ལག་དམིགས་བསལ་ཟ་མ་སོང་ར་ཡ། ཨ་ནི་དེ་ཚང་མ་སྐྱུགས་སོང་ད་ར། མོ་ནི་ཁ་ཐུག་ཉལ་བསྡད་ར་ཡ། སྐྱུགས་ར་དེ་ཨམ་ཅོག་དང་གོས་ལོག་ཚང་མ་གོན་ཡ་ཅག་ཡ། ང་དེ་སྔ་དྲོ་འགྲོ་བྱས་སོང་། ད་དེ་རིང་སྨན་ཁང་ལ་ཅིག་སྟོན་དགོས་བསམ་སོང་། ད་ག་ལེ་འདུག་ལྟ་དགོས་ར། ད་སྤྱིར་བཏང་མོ་ཡ་ཚལ་དང་ཨ་ནི་ཁ་ལག་ཟ་ཡ་རིགས་དེ་ཚོ་དཔེ་དཀའ་ལས་ཡོད་ར་ཡ། དཔེ་དཀའ་ལས་ཆེན་པོ་འདུག་འདི་ད་ཕ་མ་ལ་དཀའ་ལས་ས་ཤོས་དེ་རེད་བསམ་གྱི་འདུག་ར། ཁ་ལག་མ་ཟ། སྤུ་གུ་ཁ་ལག་མ་ཟ་ལ། སྤུ་གུ་ལ་ད་ཅིག་སྤུ་གུ་ཉན་གྱི་མི་འདུག་ཡ། དཔེ་དཀའ་ལས་འདུག་ནི་ཁོ་ར་ཡ། ཨ་ནི་འོ་དེ་བྱས་ནི་ད་ང་ད་སྔོན་མ་འདི་དཀའ་ལས་དངོས་གནས་དཀའ་ལས་ཡོད་ར། ད་སློབ་གྲྭ་བཏང་ནི་ཏིས་དྲག་འགྲོ་གི་རེད་བསམ་སོང་ད་ར་ཡ། མོ་ཡ་ཚལ་ཟ་ཡ་ད་དེ་ཚོ་ད་ནང་སློབ་གྲྭ་ལ་ད་སྙིང་རྗེ་ཏིས་ཏིས་ཨ་མ་ལགས་ཀྱིས་ཨུ་ཚུགས་རྒྱབ་ནི་སྤྲད་ཀྱི་འདུག་ཡ། ཟ་ཡི་འདུག་ལེ་ཟེར་ར་ཡ། ད་ངའི་ནང་ལ་ད་སོ་སོ་ཨ་མ་རེད་བསམ་ནི་ད་རྙོག་དྲ་བཤད་ས་ཡོད་རེད་བསམ་ནས་ནི་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མི་འདུག་ཡ། ད་ངས་ད་སྤུ་གུ་ལ་ཨུ་ཚུགས་ཤུགས་ཆེན་པོ་བརྒྱབ་ན་ནི་འགྲིག་གི་མ་རེད་ཡ། ད་ལ་དོ་ཤལ་བཏང་བསྡད་དགོས་འདུག་ཡ། ད་དཀའ་ལས་ད་འོ་དེ་དོ་ཤལ་བཏང་བསྡད་ན་ནི་སྤུ་གུ་དེ་སྲིན་པོ་འདྲ་ཆགས་ཀྱི་འདུག་ཡ། ན་ང་རང་ཡ་ཅིག་ཁྱད་མཚར་ཞིག་ཚོར་གྱི་འདུག་ར་ཡ། ཨ་ནི་འོ་དེ་བྱས་ནི་ད་ང་རང་ཚོ་ད་ཕ་མ་ཚང་མ་ལ་ཁ་ཤས་ལ་ད་སྤུ་གུ་ཁ་ཤས་ད་ཁ་ལག་དཔེ་ཡག་པོ་ཟ་ཡི་ད་མ་ཁ་ལག་ཡོད་ཡག་པོ་ཟ་ཟ་དགོས་ལབ་མི་འདུག་ར། ཨ་མ་ཟ་ཡ་མང་དྲགས་ནི་སྐྱོན་འདུག་ཡ། ང་ཚོ་སྤུ་གུ་ད་ཟ་རོགས་བྱེད་མི་ཡོད་དཀའ་ལས་འདུག་ནི། ད་ཁ་ཅིག་འོ་ན་ས་མེད་ཅོ་ཨ་ཡ། ད་ང་དེ་འདྲ་ཟླ་བ་གཉིས་ཙི་ནང་ལ་མོ་ལ་དེ་ཤུགས་རྒྱག་དགོས་བསམ་ས། ཚལ་ཟ་ཡ་ད་སློབ་སྦྱོང་ད་ག་དེ་ཐོག་ལ་ཡོད་ཨ། ཏིས་དཀའ་ལས་འདྲ་བོ་ཞིག་རྒྱབ་དགོས་བསམ་སོང་ར། ད་ངུ་ན་ངུ་ར། ད་ཨུ་ཚུགས་རྒྱབ་ནི་ཅིག་བྱེད་དགོས་བསམ་སོང་ཡ། ཨ་ནི་ད་དེ་འདྲ་ད་སྨན་ཁང་ལ་ཅིག་སྟོན། སྨན་ཁང་ནས་ག་ལེ་འདུག་ལྟ་ར། ཨ་ནི་སྨན་དེ་ཚོ་ཟ་ཡ་ཁག་ཁག་ཞིག་འདུག་སྨན་ཁང་འགྲོ་གི་མེད་ལབ་འདུག་མོ་ན་ན་སྒོམ་བསྡད་ཅོ་ཡ། སྒོམ་བསྡད་འདུག་ར། ད་སྨན་ཁང་སྟོན་ན་ང་ལ་སྨན་སྤྲད་ཡོད་རེད། ད་ང་དེ་ཟ་ཐུབ་མ་ར། མོ་རང་སྨན་དགའ་བོ་ཡོད་མ་ར། འོ་དེ་ལ་འོ་དེ་བསམ་ནས་ཡོད་མ་ལ་ཡ་ཅོ་ཡ་ན་ཡི་འདུག་ལབ་ནས་ཡ། འོ་དེ་འདྲ་མོ་དཔེ་འདི་འདུག་འོ་དེ་ད་ག་ལེ་དཀའ་ལས་དཔེ་འདུག་ར་ཡ། ད་འོ་དེ་བཞིན་ད་དེ་འདྲ་སྨན་ཁང་ཅིག་ངས་ཨུ་ཚུགས་རྒྱབ་ནས་ཁྲིད་དགོས་བསམ་སོང་ཡ། ཅིག་ཁྲིད། ཨ་ནི་སྨན་འདྲ་སྤྲད་ན་ད་ཨུ་ཚུགས་རྒྱབ་ནས་ངུ་ན་སྤྲད་རྒྱུ་ར། ད་སྤུ་གུ་དྲག་དགོས་ར་ཡ། ཨ་ནི་ཁ་ལག་དེ་སི་ཡག་པོ་འདྲ་ཅིག་ད་ཨུ་ཚུགས་རྒྱབ་ནས་ད་ངུ་ན་ངུ་ཅིག་སྤྲད་བཞག་དགོས་བསམ་ས་ཡ། ཚལ་འདྲ་ཡོད་རིགས་ཞིག་གོ་ཡ། འོ་དེ་ང་རང་ཤུགས་རྒྱག་དགོས་བསམ་བསྡད་ཡོད་ར། ཨ་ནི་ཁྱིམ་ཚང་ཨ་མ་ལགས་ལ་ཚལ་དེ་མང་ཟ་བཅུག་རོགས་བྱེད་ལབ་སོང་། མོ་དཔེ་དེ་ཁོ་ར་ཁ་ཚལ་ཟ་ཡ་དཔེ་ཁག་པོ་འདུག་ལབ་སོང་ར། སྙིང་རྗེ། ཨ་མ་ལགས་ཁ་ཡོད་མ་རེད། ཨ་མ་ལགས་ཀྱིས་ཨུ་ཚུགས་རྒྱབ་སྤྲད་འདུག་ད་ར་ཡ། མོ་ཟ་ཡི་འདུག་ཨ་མ་ལགས་མདུན་ལ་ད་ཏིས་ཏིས་ཟ་ཡི་འདུག་ར་ཡ། ད་ང་མདུན་ལ་ད་ཅི་ཟ་རོགས་བྱེད་མི་འདུག་ར་ཡ། ད་འོ་དེ་བྱས་ནས་ད་ང་དཀའ་ལས་འདྲ་ཞིག་རྒྱབ་དགོས་བསམ་སོང་ར་ཡ། ད་ང་འདྲ་དཀའ་ལས་ཡང་ཨ་མ་ཕ་མ་ཁ་ཤས་ཡོད་ར་ཡ། ཁ་ལག་སྤུ་གུ་ཁ་ལག་མ་ཟ་མཁན་ཚོ་ཡ། འོ་དེ་ཚོ་ཡ་དཔེ་དཀའ་ལས་ཡོད། ཀོ་ནོ་ཁོ་ར་དཀའ་ལས་འདུག་ར། ང་རང་ཚོ་སོ་སོ་སྤུ་གུ་ཅིག་ལྟ་ཡ་ལ་ཨིན་འདྲ་དཀའ་ལས་འདུག་ད། ད་སློབ་གྲྭ་ད་ཁྱིམ་ཚང་ཨ་མ་ལགས་དེ་ཚོ་ག་ཚོད་དཀའ་ལས་ཡོད་ར། རྒན་ལགས་དེ་ཚོ་ཡ། ད་སྤུ་གུ་མང་པོ་ལ་སྐད་རྒྱག་བསྡད་དགོས་ར་ཡ། ད་བཀའ་དྲིན་ཆེན་པོ་ད་འོ་ནི་ཁོ་ར་རེད་ལ་བསམ་ཡ་ཅིག་ཡོད་ཡ། ཁོ་རང་ད་ཅོག་རེད་ཤག་དེ་ནས་དེ་འདྲ་སྨན་ཁང་ལ་འགྲོ་ཡིན། ད་སྨན་ཁང་ནས་ག་ལེ་འདུག་ལྟ་ར། ཨ་ནི་སྨན་ཁང་འགྲོ། ཨ་ནི་དེ་ནས་ཤེས་རིག་པར་ཁང་ལ་འགྲོ་དགོས་བསམ། ཤེས་རིག་པར་ཁང་ལ་མོ་དེབ་འདྲ་ཅིག་བྲིས་དེབ་འདྲ་ཁ་ཤས་ཉར་འོང་བསམ་ཟེར་ར། ད་ག་རེ་དེ་འདྲ་གུང་སེང་ལ་ནང་ལས་འདྲ་ཁ་ཤས་ཤིག་བསྐུར་འདུག་ཨ། འོ་དེ་གི་ཁྱོད་ཚོ་སྟོན་གི་སྟོན་གི་ཆུ་གོ་ན་མོ་ཚ་ཤ་ར། ད་གདོང་པ་བཀྲུ་ག་རྒྱུག་ལེན་པ། གདོང་པ་འདི་ད་བཀྲུ་ག་འགྲོ་ཟེར། དྲང་པོ་ཤོག་སོ་དེ་ཚོ་བཀྲུས། འོ་འདྲ་འགྲོ་རེད། ད་ནི་ངས་མོ་ང་གཉིས་འགྲོ་ཡ་ཡིན། མཚན་པའི་ད་ཚེ། ད་གཟུགས་པོ་ག་འདྲས་འདུག་ཨ་མ་སྟོན་ད། ཨ་མ་གདོང་པ་སྟོན་ད། དེ་ད་མདང་དགོང་ད་ཁོག་ལ་རྒྱུ་ངེས་དེ་སིར། དེ་ད་གདོང་པ་ཡ་སྟོན་ད། ཁོག་ལ་རྒྱུ་ངེས་དེ་སིར། ད་གཟུགས་པོ་ཚང་མ་ཉོབ་ཏོ་གདོང་པ་ང་ཚོ་སྙིང་རྗེ། ད་ངས་དེ་ད་གོས་ལོག་འགྲོ་ཡོད། གདོང་པ་བཀྲུ་ག་བཏང་ཡིན་པ། ར་ད་ཚེ། ང་གཉིས་འགྲོ་གོ་ལོ། ལོ། འགྲོ་ལོ། སྨན་ཁང་འགྲོ་ཡར་ད་ལོ། ཁ་ཅིག་ནི། སྨན་ཁང་འགྲོ་ར། ཨམ་ཆི་ལ་སྟོན། བརྟག་དཔྱད་བྱེད་ར། གར་ན་དུ་བཏང་ལོ། ལོམ། ལ། ད་མོ་ཉན་གྱི་གོ་ར་མ་རེད། དེ་ཡར་ལྟ་ར་ལྟ་ད། ལྟ་ད། གལ་སྲིད་ལྟ་ད་ད་ཚེ། ད་ཚེ་ལྟ་ད་ད། སྨན་ཁང་མ་བསྟེན་ན་ད་ཉོབ་ཤི། སྨན་ཁང་མ་བསྟེན་དེ་མང་པོ་ན་ཡིར་ད་ནི། དེ་ད་ད། བསྟན་ཚེ་ད་ཚེ། སྐམ་པོ་སྐམ་པོ་ཆགས་ཡིར་ད་ནི། སྨན་མང་པོ་ཟ་འོ་ཁྱེར་ལ། འགྲོ་ཡར་ད་ལ། ག་ཅི་ནི། ཨ་ནི་འགྲོ་ལ་མ་མ། སྨན་ཁང་འགྲོ་ཨ། ད་དེ་སུ་གདོང་པ་སྟོན་ད། འགྲོ་ཡ་མེད། གཙོ་བོ་ད་ང་གཉིས་འདི་འདྲ་འགྲོ་ཡ་ཡིན་ར། མོ་ད་འགྲོ་མེད་ལབ་འདུག་ད་ང་ད་མ་ཁྲིད་ཀ་མེད་ར། ག་ཅི་ལབ་ན། མོ་དེ་གྲོད་ཁོག་བཤལ་དེ་གློ་འགྲོ་ཏིས་ཏིས་བྱས། ཨ་ནི་དེ་བྱེད་དུ་ག་རེ་ཟ། སྐྱུག་པོ་སྐྱུག་ད་ཡ། ཨ་ནི་དེ་སེམས་ཁྲལ་ལངས་གི་འདུག་ར་ཡ། འོ་དེ་ཁྲིད་འགྲོ་དགོས་བསམ་སོང་ཨུ་ཚུགས་བརྒྱབ་ནས་ཡ། འོ་དེ་ད་ཉོབ་ཏོ་ཁ་ལ། སྐྱུག་པོ་ཤོ། རྐང་པ་ན་ཡི་དུ་ལ་སྐོར་ད། ད་མོ། སྐྱུག་པོ་ཤོ་བསྟན་འཛིན། ཨ་མ་ཁྲིད་འོ་ཤོ། ཨང་ལེ་རོ་དུ་སྨན་ཁང་ལ་སྟོན་ཆོག་གོ་བསམ་སོང་། ཨ་ནི་སྒེར་ལ་ལས་ར་འགྲོ་ད། སྨན་ཁང་ལ་འགྲོ་རེད། ཆུ་ཅིག་གོ་ལ་ས་ཆུ་ཅིག་ཉོས་ཡིན་པ། སྨན་ཁང་འགྲོ་ད། སྨན་ཁང་སྟོན་སྟོན་སྟོན། སྨན་ཁང་སྟོན་དུས་ད་ཡ། མི་ཞེ་དྲག་མི་འདུག་ད་སྨན་ལེན་ལ་སྨན་ལེན་རེད། ནི་སྨན་ལེན་ས་དེ་འགྲོ་དགོས་རེད། ད་ཤོག་ཁྱེད་རང་། ད་ཟ་ཁྱེད་ནི་ཤོག་དེ། དེ་ཁྱེར་ཤོག་ད་ང་ལ། སྨན་སྤྲད་ས་ལ་ཡིན། འོ་ད་སྨན་དེ་འདྲའི་འགྲོ་ཞིག་སྤྲད་སོང་། སྨན་ལེན་ཚར་ཡིན། ད་འགྲོ་ཡ་རེད། ཡང་དེ་མ་རེད། ང་ཚོས་ཡ་ད་ང་གཉིས་ཤ་རི་པ་གང་འགྲོ་ཡ་ར། ཁུ་ཁུ་ཁུ་ཁུ། ཤ་རི་པ་གང་འགྲོ་ཡ་ར་ད། དེ་འདྲ་རེད། ཤ་རི་པ་གང་སྨན་རྩིས་ཁང་འགྲོ། ད་སྨན་རྩིས་ཁང་ལ་འགྲོ་དགོས་རེད་ཨ་ནི། ཤ་རི་པ་གང་ཤ་རི་པ་གང་། ག་ཡོད་ད་ཚེ། ད་འགྲོ། མ་ཤི་རི་པ་གང་ལེགས་རེད། ཚེ་འགྲོ། འགྲོ་ད་ད་ཚེ། ད་དེ་ཤི་རི་པ་གང་། ཤི་རི་པ་གང་དེ་རེད་དེ་ན་ཚོ། ན་ཚོ་དེ་ན། དེབ་ཉོས་ཚར་ཡིན་ཏེ། སྒྲུང་དེབ་ཡག་པོ་འདུག་ཡ། སྒྲུང་དེབ་གསུམ་ཞིག་ཉོས་ཡིན་པ། དེ་ཨང་རྩིས་དེབ་དང་། དེ་འདྲ་ཉོས་ཡིན། དེ་བོད་ཡིག་དེབ་རེད། ཞིག་འདྲ་ཉོས་བོད་ཡིག་ཉོས་ཚར་རེད། ད་དེ་ཨ་ཅེ་ལ་ཉོབ་ནས། ཨོ་ད་དེ་རིང་ངེད་ཀྱི་བརྙན་ཐུང་དེང་གི་ངེད་ཀྱི་མཇུག་སྡོམ་ཅིག་ག་ལབ་དགོས་རེད། བརྙན་ཐུང་ག་ཅིག་མཇུག་སྡོམ་ཅིག་ག་མ་མཚམས་བཞག་ཡོད་ད་ར། བརྙན་ཐུང་དེ་འདི་བྱས་ཤག་ག་རེ། བི་ཌིའོ་དེ་ཡ་བཟོ་ཐུབ་མི་འདུག་ར་ཡ། ངས་བཟོས་ཡིན་བསམ་སི་ད་ར་ཡ། འགྲོ་གི་འགྲོ་གི་ལ་བཟོས་ཡིན་ད་ར། འདི་པ་ར་དེ་ལ་བི་ཌིའོ་དེ་རྒྱབ་ཐུབ་མི་འདུག་ངེད་ཀྱི་བི་ཌིའོ་མནན་ཡིན་བསམ་ས་མནན་ཐུབ་མི་འདུག་ནི་དགོངས་འགལ་མེད་པ་ཅིག་ར། ང་དེ་འདྲ་བརྙན་ཐུང་དེ་དེ་ལ་མཚམས་བཞག་ཡ་ར། ཨ་ནི་དེང་གི་ད་མ་ང་གཉིས་མ་ལས་སྨན་ཁང་སྟོན། ཨ་ནི་ཤི་རི་པ་གང་ལ་འགྲོ་དེབ་དེ་ཚོ་ཉོས། འདི་རྗེས་ལ་ང་ཚོ་ངའི་གྲོགས་མོ་ཅིག་ཡོད། མོ་རྩ་ལ་ཨ་ནི་སྤུ་གུ་མོ་སྤུ་གུ་སྐྱེས་ཡོད་ར། འོ་དེ་ཐུག་ག་འགྲོ་བྱས་ཡིན་པ། འོ་དེ་ཐུག་ཨ་ནི་ཏིས་མོ་མཉམ་དུ་སྐད་ཆ་འདྲ་བོ་བཤད་བཞིན་འོ་དུས་ཚོད་འདྲ་བོ་ཏིས་བཏུས་ཡིན་པ། མོ་མཉམ་དུ་ཡ་ཡུན་རིང་པོ་ཏིས་སྡོད་རག་མ་སོང་། ཁ་སང་ནས་ད་རོགས་པ་འདྲ་བོ་བྱེད་དགོས་བསམ་དེ་བྱེད་རག་མ་སོང་ར་མོ་ལ་ཡ། ཨ་ནི་ཡིན་ཡང་ད་དེ་རིང་ཐུགས་ཆེ་ག་འགྲོ་ཡིན་པ་ཡ། ཨ་ནི་ཐུགས་ཆེ་ཨ་ནི་ང་བུ་མོ་མོ་འགྲམ་མོའི་བུ་མོ་མཉམ་དུ་བསྡད་སོང་ར་རྩེད་མོ་འདྲ་བོ་རྩེ་ནས། ད་ཏིས་ནི་ལེན་ག་འགྲོ་དགོས་བསམ་ས། ང་རང་ཡར་ལས་དེ་ལ་གོས་ལོག་ཏིས་བཀྲུས་དེ་བཀྲུས། ཨ་ནི་འདི་བྱས་ཡིན་པ་ད་ག་ལ་འོ་རེད། བརྙན་ཐུང་དེ་མཚམས་དེ་ལ་བཞག་དགོས་བསམ་སོང་། དེང་གི་ངས་མཚམས་བཞག་ཡིན་པ་ཡ། ཨ་ནི་བི་ཌིའོ་དེ་ཐེབས་མི་འདུག་མོ་འགྲམ་ལ་འགྲོ་རྒྱུ་དེ་ནི་མ་ཏིས་བི་ཌིའོ་རྒྱག་ཡིན་པ། དེ་ཚོ་ཚང་མ་མེད་པ་ཆགས་ཤག་ག་འདྲ་ཆགས་ཡིན་ན་ཧ་གོ་མ་སོང་། ངས་ཀྱི་མཚམས་མཚམས་ཁ་པར་དེ་ལམ་སང་ཧེང་འདྲ་བོ་ཆགས་ཡོད་འདུག་ཧེང་ལབ་ན་ད་ག་ལ་འོ་རེད། ཁོང་ལམ་སང་ཁེངས་ཀྱི་འདུག་ར། ཁེངས་ར་ནི་སི་ཊོ་རེཇ་ངས་ཀྱི་བི་ཌིའོ་དེ་ད་སྤུ་གུ་ལ་སྐད་ཤིང་ཤིང་ལ་ནི་དེ་གནས་ཡིན་བསམ་ཟེར་ར། བི་ཌིའོ་གནས་ཡིན་བསམ་མ་ར། ཨ་ནི་ཐེབས་མི་འདུག་འོ་དེ་ནི་ངས་དེ་རིང་བརྙན་ཐུང་འདི་ཙམ་མཚམས་བཞག་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་ང་ལ་རྒྱབ་སྐྱོར་མུ་མཐུད་ནས་ཡག་པོ་གནང་རོགས་གནང་། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཁྱེད་རང་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ཚེ་རིང་ཚང་མ་ལོ་ཞུ་དགོས།